བྱས་པ་ན་དབུགས་ཡ་ཅི་ཡ་དེ་བྱེད་ཐུབ་མི་འདུག་ང་འོ་མ་ཡོད་རེད་གོ། ཁོ་ཚོ་ལ་ཡ་ཚུར་ཤོག་ད་གཟུགས་པོ་བདེ་པོ་མི་འདུག་སྨན་ཁང་ནང་འགྲོ་དགོས་ཟེར། ཨ་ནི་སྨན་ཁང་ནང་ཡར་ཁྲིད་མིན་ཟེར། ཡར་ཁྲིད་རྗེས་ཁོ་སྐྱོ་མེད་ཞིབ་ཅིག་ལང་གི་ཟེར་གི་ཟེར། ཨ་ནི་སྨན་ཁང་དེ་གསར་འགྱུར་ནང་ཕར་ཅིག་བཅུག་ག་ཅིག་འགྲོ་ཚར་དེ་ཨ་ནི་འགྲིག་ས། ཨོ་ཡ་གཞུང་ཚང་མ་ལོ་ཁམས་བཟང་། དེ་ནས་ཁ་སང་བརྙན་ཐུང་འོ་དེ་འདྲ་ཅིག་བཏང་རྗེས། ང་གཞས་མ་མང་པོ་ཅིག་གི་སེམས་ཁྲལ་དང་ཐུགས་ཁུར་རྒྱག་གི་འདུག་ཁ་དྲོ་ཚེ་རིང་། དེ་ནས་ཁ་པར་ནང་ལ་ད་ལྟ་སྐད་འཕྲིན་གཉིས་ནང་ནས་ད་ངོ་མ་ལན་བརྒྱབ་ནས་བརྒྱབ་ཐུབ་ཡ་ཁོ་ར་མི་འདུག་ཟེར་ཡ་ཡིན། སྟོད་ལྗང་ལ་ཡ་ད་དོ་ཡིན་ག་ལས་མང་པོ་ཅིག་མཐོང་ཅིག་ད་ང་གི་ཨ་མའི་གི་ཆེད་དུ་ལ་ཡ་ཚང་མ་གི་མདོ་དབུས་ཁམས་གསུམ་གི་དགོན་པ་ཁག་དང་ད་གྲོང་ཚོ་ཁག་གི་མང་པོ་ང་ར་གཞས་མ་མང་པོ་ཅིག་གི་ད་ཞབས་བྲོ་མ་ལ་ཁྱོད་ཀྱི་གཞུང་མང་པོ་ཅིག་བྱས་པ་མཐོང་ཆུ་ལ་སྟོད་ལྗང་ལ་ཡ་ད་སྐད་འཕྲིན་ནང་ལ་ཡ་ད་ཆད་མེད་ལུས་ས་བྱེད་རོགས་གྱིས་ཟེར་གྱི་ཁུག་མ་མང་པོ་ཞིབ་ཅིག་བསྐུར་ཡོང་གི་འདུག་ཁ་དྲོ་ཚེ་རིང་ལོ་བརྒྱ་ཟེར་ཡ་ཡིན། ཡིན་ནའི་ཁུག་མ་བསྐུར་མ་ཡོང་རོགས་གྱིས། ཁུག་མ་རྐང་གཅིག་ལེན་གྱི་མེད་ཟེར་ཡ་ཡིན། ད་ཁུག་མ་ཁྲི་མང་པོ་དེ་འདྲ་བསྐུར་ཡོང་གི་འདུག་ད་བ་གྲངས་ཀ་མང་པོ་ཤུགས་ཆེན་པོ་དེ་འདྲ་ང་གི་གཞས་མ་མང་པོ་ཅིག་གིས་བསྐུར་ཡོང་གི་འདུག་ད་ཨ་ཅག་མོ་རང་གི་ད་ལྟ་བར་དུ་ནད་པ་རྐྱང་རྐྱང་ཆེད་དུ་དེ་བར་ཆད་ད་ད་ལྟ་ར་དཀའ་ངལ་འཕྲད་དེ་ང་ཚོ་གི་ཚུར་རོགས་པ་བྱེད་ཀྱི་ཡིན་ཟེར་གྱི་དེ་འདྲས་སྐད་ཆ་བཤད་ཀྱི་དེ་འདྲས་ལབ་གི་འདུག་ཁ་དྲོ་ཚེ་རིང་གླེན་པ་ད་ཁྱེད་ཅི་ཡང་མེད་ཟེར་ཡ་ཡིན། ཡིན་ནའི་དངུལ་ཅི་ཡང་བསྐུར་མ་ཡོང་རོགས། དེ་ལས་ང་ལ་ཡང་སྔ་མ་མ་ཎི་ཁྲི་སྐོར་རེ་རེ་དང་ཞབས་བྲོ་ཚིག་གསུམ། གསོལ་བ་སྨོན་ལམ་ལས་ཅིག་ལྟ་རོགས་བྱེད་ན་ལས་ད་གྲོང་ནས་ངོ་ནས་ཡིན་ནའི་རེད། ང་རང་ངོ་ནས་ཡིན་ནའི་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ནའི་རེད། དེ་ཕན་ཐོགས་ཆེ་ས་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལགས་ཀྱི་ཁུག་མ་དེ་རྐང་གཅིག་བསྐུར་མ་ཡོང་བ་བྱས་ཞབས་བྲོ་སྨོན་ལམ་ཚིག་གསུམ་དང་མ་ཎི་ཁྲི་སྐོར་གཉིས་གསུམ་ཙམ་རེ་འདོན་བཞག་རོགས་གྱིས་ཟེར་ཡ་ཡིན། ཁ་དྲོ་ཚེ་རིང་། དེ་ནས་ཁ་པར་རྒྱག་མཁན་མང་པོ་འདུག་དེ་ནས་ཁ་པར་ལེན་ཐུབ་ཀྱི་མི་འདུག་ཚེ་རིང་རྒྱ་མཚོ། དེ་ན་གཅིག་ནི་དེ་ལས་ཀ་བྲེལ་བ་ཚ་པོ་བྱས། གཉིས་ནི་བྱས་ན་ཁ་པར་རྒྱག་མཁན་དེ་མང་པོ་འདུག་ཁྱོད་ཚོ་ཁ་པར་རྒྱག་ནས་མ་ལེན་པ་ཡིན་ནའི་ལས་ཡིན་ན་ཁྱོད་ཚོ་གི་ང་ལ་ཡ་སེམས་གསོ་བཏང་ཡ་ཡིན་པ་དེ་ང་སེམས་ནང་ལ་ཧ་གོ་གི་འདུག་ཡ་ཁ་དྲོ་ཚེ་རིང་ལོ་བརྒྱ་ཟེར་ཡ་ཡིན། དེ་ནས་ང་ལ་སེམས་ཁྲལ་མ་རྒྱག་རོགས་ཞེས་ང་སྣང་དག་མེད་ཟེར་ཡ་ཡིན། ད་ལྔ་བཅུ་ཙམ་གྱི་རིང་མི་ཞིག་ད་ཚང་མ་དེ་ག་ལ་འགྲོ་དགོས་རེད་བ། དེ་ནས་ང་རང་གི་ཨ་མའི་གི་ད་ཆོས་ངོས་ནས་བཤད་ན་ལས་དཀོན་མཆོག་གསུམ་གྱི་བཀའ་དྲིན་ལ་ཡ་ཆོས་ལམ་འགྲོ་ཡག་པོ་ཞིག་ཅིག་རྒྱུན་དུ་བྱེད་ཟེར་ཡ་ཡིན། ཚང་མ་ལོག་གི་སེམས་ཁྲལ་མ་རྒྱག་རོགས་གྱིས། དེ་ནས་ཁུག་མ་ཅི་ཡང་བསྐུར་མ་ཡོང་རོགས་གྱིས་ཟེར་ཡ་ཡིན། ཡང་ཁ་ཤས་ཀྱིས་ད་ཅ་ལག་ཉོ་མཁན་ཡིན་ཟེར་མཁན་དེ་འདྲས་འདུག་སྒོར་མོ་མ་ཚང་ད་ཅ་ལག་བཙོང་བྱས་དེ་བྱེད་ཐུབ་ཀྱི་མི་འདུག་ང་གི་ཅ་ལག་དེ་ཚོ་གང་ག་ནི་འོག་གི་ཐད་ཀ་སེར་པོ་དེ་ནང་ལ་བཞག་བཞག་ཡོད་ཟེར་ཡ་ཡིན། ཁྱོད་ཚོ་དགོས་མཁན་འདུག་ན་ཁ་ཐུག་དེ་ནས་ཉོས་དང་སྐྱིད་པ་རེད་ཟེར་ཡ་ཡིན། མི་ཤེས། དེ་ནས་ལན་རྒྱག་བྱས་ཅ་ལག་བསྐུར་ཡ་ཚོར་དེ་འདྲས་ད་ལྟ་དུས་ཚོད་སླེབས་ཀྱི་མི་འདུག་ཡ་ཁ་དྲོ་ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། ཚེ་རིང་རྒྱ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་མ་ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རེས་ཡ་ཟེར་རོགས་བྱས་ན་དེ་ཞབས་ཕྱི་བཟོ་ཡ་ཡོད་རེད་ཟེར་གི་ཟེར་ཡ་སྐད་ཀྱི་བཟོ་ཡ་ཡོད་ཟེར་གི་ད། གཟུགས་པོ་རུ་སུ་ད། ཡན་རེད། ཁྲག་ཁྲག་ཁྲག་ཁོ་རྒྱུ་མེད་ན་ང་ཚོ་ལས་སྐྱིད་པ་རེད་ད། ཁྲག་ཁོ་རྒྱུ་མེད་ན་ཟེར། ཨ་ཅེ་ལགས་ཀྱིས་དེ་ད་སྤུན་ཀྱག་ར་ཡོད་ན་ཚུར་སྐད་གཏོང་སྲིད་ཟེར་ད། ཁ་སི་ཁ་སི་སྤུན་ཀྱག་ཡོད་ས་ད་ད་ཁྲག་རྒྱུ་ས་གྲོང་དུ་ཡོང་གྲུ་ཁ་ཕྱིན་རེ་ངས་ཆ་ལེ་རེ་ཏེ་ཟིན། རེ་བ་ཞིག་ར་མི་འདུག་སྲིད་ས། བཀའ་དྲིན་ཆེ་གི་ཅི་སོང་དོན་འགྲུབ། ཤམ་བུ་སྟོང་ཕྲག་གཅིག་འདེམས་བྱེད་སྲིད་དང་ལགས་སེ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ལགས་སོ། ང་ས་མེད། ལགས་སོ། དགོང་ཐུང་ཟ་མ་ཟ་དགོས་རེད་བ་ལ། ད་དགོང་ཐུང་ཟ་མ་ཟ་དེ་ནས་བརྒྱ་ཆ་100་ཡིད་ཆེས་ཡོད་སྐྱོན་གི་མ་རེད་ལ། ཡར་དྲངས་ན་དེ་ཡིན་ན་གཡོག་མེད་དེ་བཞིན་དེ་ན་ཁྱི་ཡ་གི་ཁྱི་ལས་སན། 感谢抖音官方，感谢抖音平台。ཁྱེད་རང་གི་ཕྲུ་གུ་སྐད་དེ་དེ་ཅི་རྒྱག་རོགས་བྱེད། ད་ཕྲུག་ཁ་ཤས་ཀྱིས་ད་གཉིད་ས་ཚང་མ་མེད། ད་དེ་འདྲའི་ག་འདྲ་ཡིན་ན་མ་ཤེས། དངོས་འབྲེལ་བྱས་ན་གནས་ཚུལ་དེ་འདྲ་ད་ང་ལ་འོང་དགོས་ས་མེད། མ་རེད། ན་ཚ་དུག་མི་གང་ག་ལ་དེ་འདྲ་རེད། ཆུ་ཡ་མ་རེད། དེ་ག་ཉིན་ཁྲོ་ཏུ་གལ་ཆེ་དེ་ལོ་རེར་ལྟ་ཅི་རེ་རེ་འགྲོ་དགོས་རེད། ད་ལྟ་ད་ངས་ཆེད་དེ་ཉན་ཉན་ཉན་མ་རེད། ངས་ཆེད་དུ་མ་ཁྲོ་དེ་ཤུགས་ཀྱང་དེ་འདྲ་ཡིན་ད། ཁྲག་ཤེད་དམའ་དྲགས་ཤག་ཟེར་ས། ཁྲག་ཤེད། ཁྲག་ཤེད་དམའ་ནས་དེ་ནས་ཨ་ནི། སྦྲིད་ཀ་རེད་ད་ཅི་འདྲ་རེད་ད་ལ། སྔས་མ་སྦྲིད་ཀ་གི་ན་ཚ་ན་རུ་གོ། དེ་ཁ་སང་ཁ་ཉིན་ཁྱེད་ཀྱི་ཟེར་འདི་དྲག་ལས་དེ་ངས་ཁྱེད་ལ་ལྷ་ས་ལ་དེ་དཀར་མཛེས་ལ་དེ་འདྲའི་སྨན་པ་ཅིག་ཡོད་རེད་ཟེར་ནས་ཟེར་གི་ཡིན་བ་ལ། འོ་དེ་རེད་བ་ལ། རེད་རེད། དེ་བཟོ་དེ་ད་དེ་རིང་ག་རེ་བྱས་པ་ན་དབུགས་ཡག་ཅིག་དེ་བྱེད་ཐུབ་མི་འདུག་ང་འོ་མ་ཡོད་རེད་གོ། ཁོ་ཚོ་ལ་ཡ་ཚུར་ཤོག་ད་གཟུགས་པོ་བདེ་པོ་མི་འདུག་སྨན་ཁང་ནང་འགྲོ་དགོས་ཟེར། ཨ་ནི་སྨན་ཁང་ནང་ཡར་ཁྲིད་མིན་ཟེར། ཡར་ཁྲིད་རྗེས། ཁོ་སྐྱོང་མེད་ཞིབ་ཅིག་ལང་གི་ཟེར་གི་ཟེར། ཨ་ནི་སྨན་ཁང་དེ་གསར་འགྱུར་ནང་ཕར་ཅིག་རྒྱུག་ག་ཅིག་འགྲོ་ཚར་དེ་ཨ་ནི་འགྲིག་ས། ད་ནི་དེ་མ་ཐག་ཏུ་ད་འཛིན་གོ་དོ་དེ་གས་ལ་ཁྲག་ཕུད་དགོས་གི་ཡོད་རེད། ད་རེས་ཀྱི་དེ་དེ་ང་ལ་ཀླད་པ་གི་དེ་རེད་མི་འདུག་ས། ཤིང་གི། ཤིང་སྙིང་ཁ་གི་ཁྲག་རྩ་འགག་ཨོ་ཡ། སྙིང་ག་ལ་ཤིང་གི་རོགས་པ་ཁ་ཅིག་སུ་ཁ་སྐྱོང་དབུགས་མི་འདྲི་འགྲོ། ས་ལ་ས་ལ་ཁྱེར་རོ། ལོག་གི། ད་སྨན་ཁང་འགྲོ་ཚར་དུས་100%ཅིག་ཤོད་མ་རེད་ལ་ཨ་ཅེ། དྲན་པ་ཅི་ཡང་སད་མ་སོང་ཟེར། 没事会好起来。 ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཚེ་རིང་གཡང་འཛོམས་ཡིན། དེ་རིང་ལྷན་རྒྱས་ཚོ་ཞུ་ཡག་ནང་དོན་གཙོ་བོ་དེ་ང་རང་ཚོའི་ད་རེས་ཀྱི་ཟླ་བ་གི་ཚེས་14། ལྔ་པའི་14ཉིན་མོ་དེ་ཨ་ནི་བོད་མི་རང་ཉིད་ཀྱི་ལོ་གཅིག་དུས་གཅིག་གི་སྐྱེས་སྐར་གྱི་དུས་ཚོད་ཆེ་བ་རེད། དེ་འདྲ་ཡིན་དུས་ཙམ་པ་ད་ལོ་ལྟར་རེ་བཞིན་སྐྱེས་སྐར་གྱི་བྱེད་སྒོ་རེ་ཅིག་བྱེད་དགོས་པ་རེད། དེ་ནས་ལས་དམིགས་བསལ་གྱི་གལ་བྱེད་སྒོ་ཡག་པོ་དེ་འདྲ་བྱུང་མ་སོང་། དེ་འདྲ་སོང་ཙང་ད་ད་ལོའི་ལོའི་གི་བྱེད་སྒོ་དེ་གཙོ་བོ་རེ་དེ་ང་རང་ཚོའི་གི་ཅ་ལག་གང་ག་ལོ་གོང་ཚད་མར་བཅག་ཡག་གི་དང་དེའི་སྒང་ལ་ཡིན་པ་ཡིན་ནའི་ལས་ད་དྲུག་གཅིག་བྱིས་པའི་དུས་ཆེན་ཆེ་འགྲོ་ཡོད་ཙམ་པ་ཁྱིམ་བདག་ལྷན་རྒྱས་ཚོ་ལ་ཡང་སྤུ་གུ་གི་ད་ནི་ངའི་སྐེ་གང་བཏགས་པའི་གི་མགུལ་རྒྱན་གའུ་དེ་འདྲ་ཡིན་ནའི་འདྲ། སྤུ་གུ་གི་ད་ང་རང་ཚོའི་གི་རྒྱན་ཆ་དེ་འདྲའི་མང་པོ་ཅིག་གྲ་སྒྲིག་ཞུས་བཞག་ཡོད། རིན་པ་མེད་པའི་ཐོག་ནས་མར་སྟེར་ཡག་དང་འདི་དང་ཆབས་ཅིག་ཏུ་ངའི་གི་ཚོང་ཤག་རྙིང་པ་ལྷན་རྒྱས་ཚོ་ལ་ཡིན་པ་ཡིན་ནའི་ལས་ཅ་ལག་གོང་ཚད་བཅག་ཀྱོག་དེའི་མ་ཚད་ཅིག་གི་རྙིང་པ་ཡིན་ནའི་ལས་ག་ལ་གང་འཚམ་ཅིག་གྲ་སྒྲིག་ཞུས་ཡོད། དེ་འདྲ་སོང་ཙང་ལྷན་རྒྱས་ཚོས་གི་གུས་མོའི་གི་སྐྱེས་སྐར་གི་ཉིན་མོ་འདི་ལ་ཡ་ཨ་ནི་སང་ཉིན་རེད་པ། ལྔ་པའི་14གི་ཉིན་གུང་གི་ཆུ་ཚོད་5དང་སྐར་མ་15འི་ཐོག་ལ་ཡ་ང་ཚོ་ཐད་གཏོང་ཁང་ནང་ནས་མཇལ་ཡོད་ཞུ་གི་ཡིན། ལྷན་རྒྱས་ཚོ་གི་ད་བར་དུ་རྒྱབ་སྐྱོར་གནང་བྱུང་ན་ནི་ཨ་ནི་སླད་མ་འོངས་པའི་ལོ་ཟླའི་ནང་ལ་ཡ་རྒྱབ་སྐྱོར་གནང་རྒྱུའི་རེ་བ་ཞུ་གི་ཡིན། ལྷན་རྒྱས་ཚོ་ཐུགས་རྗེ་གནང་། བཀའ་དྲིན་ཆེ། བྱས་ན་ལྷན་རྒྱས་ཚོ་ད་ཡིན་ན་གྲ་སྒྲིག་ཚར་བའི་བཟོ་ཅིག་གཞི་ནས་གྲ་སྒྲིག་ཚར་བའི་བཟོ་བྱས། ད་ཆུ་ཚོད་1ཙམ་ལས་མི་འདུག་ཨ། ལྷན་རྒྱས་ཚོ་གྲ་སྒྲིག་གནང་བྱས་ཞུ་རོགས་གནང་། ངའི་ཚོང་ཤག་རྙིང་པ་ལྷན་རྒྱས་ཚོ་དེ་བས་ཀྱང་གི་ཚོང་ཤག་རྙིང་པ་ལྷན་རྒྱས་ཚོ་གྲ་སྒྲིག་གནང་རོགས་གནང་། མཉམ་པོ་ཞལ་ཁ་ཕེབས་ཤོག་ཨ། ཐད་གཏོང་ཁང་ནང་ལ་ཡ། ཐུགས་རྗེ་གནང་། ཨ་ནི་ཡིན་ད་དེ་ནས་མར་ཕྱིན་བྱས་ཐད་གཏོང་ཞུ་ག་འགྲོ་མཁན་ཡིན། བཀའ་དྲིན་ཆེ། ད་མཛེས་མ་ཡ་ཕ་ཕ་མཛེས་བཟོ་བྱས་བྱས་གལ་མི་འདུག་ལེ། འོ་ཐུགས་རྗེ་གནང་། ད་ཆུ་ཚོད་5དང་སྐར་མ་14ཏག་ཏག་ལ་ཡ་ཐད་གཏོང་འགོ་བཙུགས་མཁན་ཡིན་གོ་ལྷན་རྒྱས་ཚོ། བཀའ་དྲིན་ཆེ་རྣམ་པ་ལྷན་རྒྱས། ཐུགས་རྗེ་གནང་། འོ་ཏག་ཏག་འདུག་ཀོ་ལོང་ལ་ཁ་པར་ཅིག་ཀྱང་། པཱ་ལགས། ཨོ་ལོ། ལགས། ཨོ་ཨོ། ཨ་ལོ་བྱེད་ཀྱི་ཡོད་ད་ད། ད་ཅི་ཡང་ད་སེ་ཤིན་པུ་ནི་ན་ལས་ཀ་བྱེད་ཀྱི་ཡོད་ལ། ཨ་ལ་ཡོ་ཡོ་འོ་འོ། པཱ་ལགས་གང་གནང་གི་ཡོད། པ་ཕ། ནང་ལ་བསྡད་ཡོད། ནང་ལ་བསྡད་ཡོད། ལགས་སོ་ལགས་སོ་ལགས། ཨོ་ལོ། ལགས། ད་ཨོ་ལོ་གདོང་པ་འདི་གང་བྱས་པ་ཨོ་ཡི། གདོང་པ་ད་ཅི་ནི་རུ་ལས་ཀ་བྱེད་དུས་ཙམ་པ་གཟབ་གཟབ་མ་བྱས་ལ། ད་ད་བ་ད་བ་ད། མི་ཚོ་ལུང་པའི་ནི། དངོས་གནས་ཡིན་ད་ཅི་ལ། ལུང་པའི་མི་ཟེར་ཡག་བྱས་ན། ཁོས་ཨོ་ལོ་མཉམ་རྡུང་གི་ཟེར་དོ་ཨོ་ཡི། ད་ཅི་པཱ་ལགས་དེ་འདྲ་སུས་ཟེར་གོ། ད་ཅི་རྡུང་གི་ད་མི་འདུག་ད་ཅི་ཡང་ད་གཟབ་གཟབ་མ་བྱས་རེད་ཅུ་ལ། ད་དེ་བྱས་ན་མང་པོ་ཨོ་ལོ། ཨ་ཙི་པཱ་ལགས་ནི་སེམས་ཁྲལ་མ་གནང་ཅིག་ད་ཅི་སྣང་དག་མེད་ག་ཐག་ཅིག་ཡོད། ཡོ་ཡོ་ད་མ་སྡུག་ན་ད་དྲག་གས། ད་མ་ཤི་ན་ཨོ་ལོ། ད་དུང་བའི་སོ་རོ་ཀུན་ཏེ་ཆེ་ཆེ་ན་ནི་ཨོ་ལོ། ད་གོང་མ་བུ་གོ་ཝེ། ངས་ཟེར་ན་པ་པའི་རྩ་ནས་ཐུག་ལོ་ཞུ་དེ་ནི། ཨ་ལེ་ཡོ་ཡོ་ཝོ་ཝོ། ད་དེ་འདྲས་མེད་རོགས་བྱས་ན་ད། ག་འདི་ཡོ་བེ་དེ། ཝོ་ཝོ། ད་འོ་ན་ཨོ་ལོ་ར་ལས་ཀ་བྱེད་ཅིག་ཡོ་ཡོ། འོ་ན་ལས་ཀ་བྱེད་ཅིག་ཝོ་ཝོ། ཨོ། ད་ག་བྱེད་ནས་སྡོད་ཨ། ཨོ་ལོ་དེ། ཡ། ཏུ་ཆོ། ཅི་ཅི་ཅི་བ་ཏུ་ཆོ། ལག་ཤོག་གོ་ལག་གོ་ཁྱེད་ཚ་ཆེ། ཁྲོ་ཁྱེད་ཚ་ཆེ། ད་ལྟ་ཡིན་འདུག་ད་ཁྲོ་ར་ཉི་མ་གཅིག་དང་གཉིས་ཙམ་ཡོང་ཤེས་མ་ལ་ཁྱིམ་ཞིག་ཏུ་ཆོ། ལག་གོ་ས་མ་པ་ཡང་། ཡོད་ད་དེ། ཨའོ། ཨ་དེ་རོགས་ཚ་བཏུང་དེ་ཡོད། ཨ་དེ་ངས་ཧ་གོ་གི་ཡོད་ཨ་ཙི། ཨོ་ཨོ། ཨ་དེ་ཨོ་ཨོ་ཙི་ཨོ་དེ་དེ་རང་ད་ཉོ་ཙི། ཨོ་དེ་གའི་བཏུང་རུ་ཉི་བཏུང་ད་ལབ་ཡོང་། ཨ་དེ་གོ་དེ་འདྲ་ཨོ་ཨོ་ཙི། ད་ལྟོས་ཙི། ཧ་ས། ཡང་ལོག་ཙི། ཁྱོད་སྐྱེ་དམན། ཁྱོད་ད་སླེབས་ལོ་ག་ཚོད་པ། ལོ། ད་ལོ་བརྒྱད། ལོ་བརྒྱད་ཙམ་འགྲོ། ངའི་སྐྱེ་དམན་དེ་ངའི་རྩ་ལ་སླེབས་ལོ་ག་ཚོད་སོང་ཙང་། ལོ་10་ཐམ་པ། ང་ག་བོ་འགྲོ་ནས་ཚིག་གཅིག་འུག་ཅེས་ཟེར་བཞིན་མོ། ངོ་མ། དེ་གྲོགས་ད་ད། ངའི་སྐྱེ་དམན་ཡག་གི་ནང་ཡག་གི་འདུག་ལ། ངས་ཀ་བས་ཟེར་ན་མི་ཐེམ་པ་བས་ཟེར་མི་ཤེས་གོ། མི་པའི་མི་ཟེར་གོ་གྲོ། མི་ཆ་ཤ་ཉ་ཤ་བྱེད་ས་ཅིག་ལ། སྐྱེ་དམན་དྲིལ་བུ་གཙང་ཟ་དོ། གྲོགས། གྲོགས་ཀྱི་སྐད་ཆ་དེ་མིན་པས་ཟེར་བཞིན་མི་འདུག་འགྲོ། ཡ། ཨ་ན་ངས་གཅིག་ལོག་ཡ་ཅབ་ཅུང་ལོག་གི་ཟེར་སོང་། མིན་པས་གྲོགས་ངས་གཅིག་ཨ་ལ་གཅིག་གང་བྱས་ན་གཅིག་ལོག་ཁྱོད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 ། ཡོ་གྲོགས། གྲོགས་ལོག་གི་དོ། ངས་གྲོགས་རང་གི་སྐད་ཆ་སེམས་གཏིང་རང་ལ་བཞག་ཡོད་གྲོགས། གྲོགས་རང་ལ་ཁ་པར་ལས། ཡོ་ང་འགྲུལ་དོ། བཱའི་བཱའི། སྐད་ཆ་དེ་མིན་པས་ཟེར་བཤད་དུ་མི་འདུག་ཨ་ཁུ་ཚོ་ཡོང་པ། ལོས་ཡོང་སྟེ་ང་རང་ནང་ལ་མ་ཡོང་ང་ག་པར་འགྲོ་དགོས། ད་ཡང་ཨ་ཅོ་ར་སི་པ། ཧང་སང་བཏུང་ནི་ཟི་དང་ཟི་མིན། ཨ་ཅོ་ང་ངའི་ཨ་ལ་ཆོས་འཁོར་གང་འདུག་ཆུ་ལ་ཆོས་འཁོར་རང་ཡོང་རང་ལ་རེད་ད་ཆོས་འཁོར་རང་ཡིན་པ་དེ་ད། ཨ་ཅོ་ཆོས་འཁོར་འདུག་ཆོས་འཁོར་རང་ཡོང་། མ་ནས་མ་རེད། མི་སྐྱེས་པའི་སྒང་ལ་སྐད་དེ་ཁ་པར་ར་ཁ་པར་རྒྱབ་ན་གང་གང་ང་ལག་ཏོག་ཏོག་གང་ཅིག་ཏོག་ཏོག་མ་རེད། མིན་པས་དེ་ཕས་ཟིན་ནི། ག་གེ་ཕས་ཟིན་ནི་དེ་ང་རང་ལོག་བྱེད་མི་མ་རེད། མ་གཞི་ནས་ང་ནང་འགྲིག་པ་ལ་གང་བས་ཟེར་བ། ང་དེ་འདྲའི་ནང་འགྲིག་པ་ལ་ཨོ་ཅག་མ་བ་མ་རེད། མིན་པས་ཨ་ཅོ། ཨ་ཅོ་རང་ཕོག་ཐང་གི་མོ་དང་དེ་ངས་ཕོག་ལ་གནོད་མི་ཡོང་བསམ་ཟིན་ད་མ་འགྲོ་བྱས་ཡིན། རོ་མོ་ཧ་ཅིག་ཟེར་ན་ཚོགས་ཅིག་ག་འདྲ་མི་འདུག་ངས་ཕོག་ཐང་གི་མོ་དང་མོ་ཉག་ཉག་སོང་མ་རེད། ཉག་ཉག་སོང་། ངས་ཉག་ཉག་སོང་མ་རེད། ངས་ཉག་ཉག་སོང་མ་རེད། ཉག་ཉག་སོང་། མི་འདུག་མོ། ར་ཧ་ཅིག་ཟེར་ཚོགས་ཅིག་ག་མ་མོ། ག་འདྲ་མི་འདུག་མོ། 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 ཧ་ཅིག་ཟེར་ན་ཚོད་ཅིག་མོ། ཅིག་མ་བམ་ཉག་ཡོང་སྐད་ཅིག་ཧ་ལས་སོ་མོ། ག་འདྲ་མི་འདུག་ད་ང་གང་ཡིན་ཟེར་གོ་བ། ཨོ་ལོ། ཨོ་ལོ་ཕན་ཏོ། ཨ་ཏི་པཱ་ལགས་ཕེབས་པ་ལ། བཞུགས་དང་ད་ཅི་ལམ་སང་ཁོ་ཕེབས་གོ། ཡོ་ཡོ། པཱ་ལགས་མགྱོགས་པོ་ཡར་ཕེབས་ཤིག་ཡོ་ཡོ་ཨོ་ལོ། ཨོ་ཝ། བུ་ཚེ། ཨོ་ལོ་གང་བྱས་སོང་གདོང་པ། གང་བྱས་མ་སོང་པཱ་ལགས། ཨ་ལ་ཡར་ཕེབས་པ་གནང་ཅིག་ཡར་ཕེབས་པ་གནང་ཅིག་བུ་ཚེ། ད་ལྟ་ཁུར་ལྟོས་ཨ། ད་ཨོ་ལོ་གང་བྱས་མ་སོང་ག་གང་བྱས་མ་སོང་། ཨོ་ད་ལྟོས་ཨ། མི་ཚོ་གི་དྲེད་པོ་ཟེར་གྱི་འདུག་བས་ཨོ་ལོ། དྲེད་པོ་རྡུང་གི་ཟེར་ད་ད། ངས་ཟེར་ན། ཁོས་རྡུང་མེད་མེད་ད། པཱ་ལགས། ཙི། གང་བྱས་སོང་པ་པོ། ཨ་ཕ་ཚོས་ང་རྟག་པར་རེ་བཞིན་རྡུང་གི། ངས་ཟ་གང་བྱས། རང་རང་དང་རྟག་པར་རེ་བཞིན་ང་རྡུང་གི་པཱ་ལགས། བུ་མོ། ད་ངས་བལྟས་ན། ཁོ་ད་ཡོང་ས་མིན་པས་ངས་བལྟས་ན་མི་ཚོ་ཟིག་ཟིག་པ་ཕ་ཆ་ལ་ལོག་འགྲོ་ད་ངས། པཱ་ལགས་ང་ལོག་གི་མེད། ཙི། ད་ང་། ངའི་པཱ་ལགས་ཆ་ལ་ལོག་ན་ལུང་པའི་མི་ཁོ་ཚོས་ག་ཚོད་ཟེར་གྱི་པཱ་ལགས། པཱ་ལགས་ཁྱེད་རང་གདོང་པའི་ཕྱི་ལ་གཡུག་གི། ད་བར་དུ་ད་ཅི་པཱ་ལགས་ཁྱེད་རང་ལ་གང་སྐོར་བྱེད་ཐུབ་མ་སོང་པཱ་ལགས། ད་རུང་ད་ཅི་ག་ག་བྱེད་ཅི་ག་བྱེད་ན། པཱ་ལགས་ཁྱེད་རང་གདོང་པ་ཆུ་ལ་གཡུག་གི་མ་པ། ག་གིས་གདོང་པ་ཆུ་ལ་གཡུག་གི། ད་བི་ས་གཉིས་དང་ང་གཉིས་ར་གསོ་ཐུབ་ཀྱི་པས། ད་རང་གི་སྲོག་དེ་ཁྱོའི་ལག་པའི་འོག་ལ་ད་སྐྱེལ་གྱི་པས། ངས་ཟེར་ན་ང་གཉིས་ཆ་ལ་ལོག་འགྲོ་ད། ཁ་ཁ་བྱེད་ཤོག་ད་ཁ་ཁ་བྱེད་པ་འདི་འདྲས་མི་འདི་འདྲས། ཁ་ཁ་བྱེད་ཀྱི་མེད་པཱ་ལགས། པཱ་ལགས་ཁྱེད་རང་མཁྱེན་གསལ་མེད། ང་གཉིས་ལ་བི་ས་གཉིས་ཡོད་ལ། ཁོ་གཉིས་རྗེས་མ་གང་བྱེད་པ་ང་གཉིས་ཁ་ཁ་བྱེད་ན་ང་ཁ་ཁ་བྱེད་ཀྱི་མེད་པཱ་ལགས། ད་ངས་བུ་མོ་ཞུ་བ་དེ་མོ་སྐུ་མཁྱེན་ད། ད་རང་གི་སྲོག་དེ་ཁོའི་ལག་པའི་འོག་ལ་སྐྱེལ་ས་པས། ད་ངས་ཟེར་ན་ལོག་འགྲོ་ཐོག་ཏུ་ཚུར་སྐྱེལ་ཅིག་ལོག་འགྲོ། ཨ་ཙི་པཱ་ལགས། ཁོ་རེ། ངའི་བུ་ལས་ཁོ་རེ་ཁྱོའི་ལག་པ་བཀྱག་ནས་གང་ཅི་བཀྱག་ཁོ་རེ་ད། ཙི་མིན་པཱ་ལགས། ཙི་ལག་པ་བཀྱག་མིན་པཱ་ལགས། དེ་ད་ངའི་བུ་མོ་ལ་ནི་ཅིག་ཁོ་རེ། ངས་ཨེ་ཀོ་ཅིག་བུ་ཉུང་མིན་ཁོ་རེ། ཁོ་རེ་རྒྱལ་ཁོག་ལ་ཁྲིམས་ཡོད་པ་དང་ཁོ་རེ། མེད་པའི་པཱ་ལགས། པཱ་ལགས་ད་ཁོ་རེ་ང་ཚོའི་བུ་མོ་ཁྲིད་འགྲོ་རྒྱུ་ཁོ་རེ་ད། ཁྱོད་རྩ་ཤོར་གྱི་མེད། པཱ་ལགས། ཕན་ཐོགས། ངས་ཁྱོད་བྱས་མེད། པཱ་ལགས་པཱ་ལགས་པཱ་ལགས་པཱ་ལགས། ཐུགས་རྗེ་ཆེ། ཕན་ཐོགས། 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 ངས་ནོར་ཚར་ཏེ་ཕན་ཐོགས། ལག་ཡིན་ཧྲང་ཆུ་གི་བས་ན་བ་ཟ།